དེ་ནས་ད་འདི་སྤྱིར་བཏང་གི་ཆོས་རྒྱལ་ད་ལྟ་སྲོང་བཙན་སྒམ་པོས་ཀྱི་མཛད་པའི་གི་མ་ཎི་བཀའ་འབུམ་གྱི་ནང་ནས་ངས་འདི་ནས་ལ་དེ་ནས་འཁོར་བ་མི་རྟག་པ་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་པའི་གི་དཔེ་བརྒྱད་ཅིག་གསུངས་ཡོད་རེད། ཞལ་གདམས་ཅིག་གསུངས་ཡོད་རེད། དེ་ངས་ཁྱེད་རང་ཚོ་ལ་མར་ཅིག་ཀློག་གི་ཡིན། དེ་ནས་དེ་གི་ཞལ་གདམས་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ག་ནས་ཚུར་ལ་དེ་ནས་གསན་པ་རེད་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ད་ལྟ་དེ་ནས་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་མདོ་ཞུ་བ་ཡོད་རེད་པ། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་མདོ་གི་ནང་ནས་ཚུར་ལ་དེ་ནས་བཏུས་ནས་ཚུར་ལ་ལོགས་སུ་བཀར་ནས་དེ་ཁོང་གིས་དེ་ན་མར་ལ་ཞལ་གདམས་བྱས་ནས་གསུངས་འདུག་བ། དེ་མི་རྟག་པའི་གི་ཞལ་གདམས་གསུངས་འདུག་བ། འོ་དེ་ངས་ཁྱེད་རང་ཚོ་ལ་མར་ཅིག་ཀློག་གི་ཡིན། དེ་ནས་འགྲེལ་བཤད་རྒྱབ་ཡ་དུས་ཚོད་མི་འདུག་འོ་ཡ། ད་འདིའི་དོན་དག་འདི་འདྲ་རེད་ད། ཆོས་ཐམས་ཅད་རེད་པ། འཁོར་འདས་ཀྱི་འཁོར་བ་གི་ཆོས་ཐམས་ཅད་སྒྱུ་མ་གི་དཔེ་བརྒྱད་དང་འདྲ་བས། དེ་ནི་བདེན་པར་གྲུབ་པ་མེད་པ། རྟག་པ་མེད་པ། རྟག་པ་བརྟན་པ་མེད་པ། མི་རྟག་པ་ཡིན་པ། འོ་དེ་གསུངས་ཡོད་རེད། འདི་གི་དཔེ་བརྒྱད་ཀྱི་སྒོ་ནས་གསུངས་ཡོད་རེད། ད་ངས་རེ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 ་བཞིན་དུ་མར་ཀློག་བཞག་གི། ལུས་སྤྲུལ་པ་དང་འདྲ། འབྱུང་བ་འདུས་པ་ཡིན་པས་ཐུབ་པ་མེད། ཐུབ་པ་མེད་ཟེར་དུས་སྐབས་སུ་ལ་འདི་བརྟན་པོ་མེད་གསུངས་པ་རེད་པ། ལུས་འདི། ལུས་སྤྲུལ་པ་དང་འདྲ་ཟེར། སྤྲུལ་པ་རྒྱག་དུས་རེད་པ། སྤྲུལ་པ་དང་འདྲ། འབྱུང་བ་འདུས་པ་ཡིན་པས་ཐུབ་པ་མེད། དེ་ནས་ཁང་ཁྱིམ་དྲི་ཟའི་གྲོང་ཁྱེར་དང་འདྲ། རང་སར་མི་གནས་པར་འཇིག་དེ་ནས་བྲན་འཁོར་རྨི་ལམ་དང་འདྲ་སྟེ། འབྲེལ་པ་ཟེར་གྱི་རེད་པ། རང་དང་འབྲེལ་པ། བྲན་འཁོར་རྨི་ལམ་དང་འདྲ། མི་རྟག་ཅིང་འབྲལ། ཚང་མ་བྲལ་འགྲོ་གི་རེད། ང་རང་ཚོ་བླ་མ་སློབ་མ་ཕ་མ་སྤུན་མཆེད་བཟའ་ཚང་ཚང་མ་དེ་ནས་རྟག་པ་ཡོད་མ་རེད། ཉི་མ་གཅིག་ལ་ཚང་མ་རེ་རེ་བྱས་ནས་གྲོངས་འགྲོ་གི་རེད། བྲལ་འགྲོ་གི་རེད། མཉམ་དུ་ལ་རྟག་པ་བརྟན་པོ་བྱས་ནས་བསྡད་ཡ་ཡོད་མ་རེད། དེ་ནས་ད་ལྟ་གནས་སྐབས་ལ་བསྡད་ཡ་ཡོད་རེད་པ། འོ་དེའི་ཚེ་ལ་འཆམ་པོ་བྱེད་དགོས་རེད། དེ་ངས་ལབ་ཀྱི་ཡོད་ད། སྲོང་བཙན་སྒམ་པོས་གསུངས་མ་རེད་ད། ད་ལྟ་བསྡད་པའི་སྐབས་ལ་འཆམ་པོ་བྱེད། ཡག་པོ་བྱེད་ཟེར། སྐྱིད་པོ་བྱས་ནས་བསྡད་ཟེར། འཁྲུག་པ་མ་རྒྱབ་ཟེར་རེད་པ། སེམས་མ་གསལ་ཟེར། དེ་ནས་ང་ཚོ་ཡུན་རིང་པོ་བསྡད་ཡ་ཡོད་མ་རེད། ཉི་མ་གཅིག་ལ་ཤི་འགྲོ་གི་རེད་ཟེར། ང་ཚོ་ཚེ་ལོ་100་པ་རེད་ད། དེ་བརྗེད་ཡ་ཡོད་མ་རེད། ཚེ་ལོ་100་པ། སེམས་པ་མ་གསལ། དེ་ནས་ད། དེ་ནས་ལོངས་སྤྱོད་ཡོད་པ། རྒྱུ་ལོངས་སྤྱོད། རྒྱུ་ལོངས་སྤྱོད་སྒྱུ་མ་དང་འདྲ་པོ་རེད། སྒྱུ་མ་ཟེར་ན་བྱ་དུས་རེད་པ། སྒྱུ་མ་འདྲ་པོ་རེད། ཟད་འགྲོ་གི་རེད། ཟད་ཡ་མེད་པའི་གི་རྒྱུ་ལོངས་སྤྱོད་ཡོད་མ་རེད། ཟད་འགྲོ་གི་རེད། སྣང་བ་དང་སྲིད་པའི་གི་ཆོས་ཐམས་ཅད་རེད་པ། སྣང་སྲིད་ཐམས་ཅད་ཆུ་ནང་ལ་ཤར་བའི་གི་ཟླ་བ་དང་འདྲ་པོ་རེད། མ་གི་ཆུ་ནང་ལ་ཟླ་བ་གི་གཟུགས་བརྙན་ཤར་ཡོད་རེད་པ། དེ་ཟླ་བ་འདྲ་པོ་ཡོད་རེད་པ། ཡིན་ན་ཡང་དེ་ཟླ་བ་མ་རེད་པ། ཟླ་བ་གི་གཟུགས་བརྙན་རེད་པ། དེ་འདྲ་པོ་རེད། རང་བཞིན་བདེན་པར་གྲུབ་པ་ཡོད་མ་རེད། ཚེས་པ་15་གི་ཟླ་བ་ཤར་དུས་ཆུ་འཇམ་པོ་ཅིག་ལ་བལྟ་ན་ཟླ་བ་མཐོང་གི་རེད་པ། འོ་དེ་ཡ་གི་གི་ཟླ་བ་དེ་མ་རེད་པ། འོ་དེ་འདྲ་པོ། ཡར་ལ་ཡོད་པའི་གི་ཟླ་བ་ཅིག་འདུག་པ། དེ་ཐག་རིང་པོ་རེད་ཟེར། དེ་ན་ཡོད་མ་རེད་ཟེར། དེ་ནས་ཡར་ལ་ཡང་སྙིང་པོ་གང་ཡང་ཡོད་མ་རེད། ཡར་ལ་ཆུ་ཡོད་མ་རེད། རླུང་ཡོད་མ་རེད། གང་ཡང་ཡོད་མ་རེད། དེ་ནས་ཟླ་བ་ཁོ་རང་ཡང་ཆུ་ནང་ལ་ཤར་བའི་ཟླ་བ་འདྲ་པོ་རེད། སྙིང་པོ་མེད་པ་རེད། དེ་ནས་ད་སྙན་གྲགས། ད་དྲུག་པ་རེད། ད་སྙན་གྲགས་བྲག་ཆ་དང་འདྲ་པོ་རེད། བྲག་ཆ་ཧ་གོ་གི་རེད་པ། ཨེ་ཀོ་རེད་པ། བྲག་ཆ། བྲག་ཆ་དང་འདྲ་བ་རེད། དེ་ཡིན་དུས་དེ་ནས་ཁོ་རང་སྙན་གྲགས་དང་པོ་བྱུང་པ་ནས་ལམ་སང་ཁོ་རང་གི་ནུས་པ་རྫོགས་ཚར་བ་རེད། སྙིང་པོ་ཡོད་མ་རེད། ད་འདི་ལ་ང་གིས་ཅིག་ལབ། དེ་ཆོས་རྒྱལ་སྲོང་བཙན་སྒམ་པོས་གསུངས་མ་རེད་ད། ང་གི་སྐད་ཆ་རེད། དཔེར་ན། ཁྱེད་རང་དེ་རིང་སྙན་གྲགས་ཆེན་པོ་ཅིག་ཆགས་ནས་འཛམ་བུ་གླིང་ཚང་མ་གིས་ཁྱེད་རང་ངོ་ཤེས་པ་ཆགས་ན། དེ་ནས་ཁྱོད་དཀའ་ལས་ཁག་པོ་ཆགས་ས་རེད་ད། དཔེ་དཀའ་ལས་ཁག་པོ་རེད། ཡང་མིན་ན་སངས་རྒྱས་ཡིན་དགོས་རེད་པ། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་པ། དེ་མ་གཏོགས་དཀའ་ལས་ཁག་པོ་རེད། ངོ་མ་ཤེས་པ་ཚང་མ་ གྲོགས་པོ་རེད། ངོ་མ་ཤེས་པ་ཚང་མ་དགྲ་རེད། ད་ང་རང་ཚོ་འདྲ་པོ་ཡིན་ན་མི་སྐད་གྲགས་མེད་ན་ཁོ་གཅིག་གིས་གཅིག་ངོ་ཤེས་ཀྱི་རེད་བ། ཁོ་མི་ཡག་པོ་རེད་སྡུག་པོ་རེད་ག་རེ་རེད་ཚང་མ་ཧ་གོ་གི་རེད་བ། ད་སྐད་གྲགས་ཆེན་པོ་ཆེན་པོ་ཆགས་ན་ཁོ་ཚོས་ང་ཚོ་ངོ་ཤེས་ཀྱི་མ་རེད་བ། དེ་ནས་དེ་སྙན་གྲགས་དེ་གིས་ད་མི་ཚང་མ་གིས་ཁོ་ཡག་པོ་ཅིག་ཡིན་འདུག་ཁོ་སྡུག་པོ་ཅིག་ཡིན་འདུག་དེ་འདྲ་བསམ་གི་རེད་བ། དེ་ནས་ཁྱེད་རང་དཀའ་ལས་ཁག་པོ་རེད། ཁྱེད་རང་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད། ད་མཚན་སྙན་གྲགས་ཟེར་ན་ཡང་དེ་འདུག་ག་སྤྱིར་བཏང་གི་སྙན་གྲགས་ཟེར་གྱི་ཡོད་རེད། སྙན་གྲགས། ད་མཚན་སྙན་གྲགས་ཟེར་ན་དཔེར་ན་སངས་རྒྱས་ཀྱི་མཚན་དང་སྙན་གྲགས་དེ་འདྲ་པོ་ཡིན་ན་ཁག་ཁག་རེད་བ། ང་རང་ཚོ་འཇིག་རྟེན་གྱི་མི་ལ་སྙན་གྲགས་ཆེན་པོ་རེད་ན་དཀའ་ལས་ཁག་པོ་རེད། ང་ཚོ་གཏམ་དཔེ་ཅིག་ཡོད་རེད། གནམ་ནས་ཡར་ག་ཚོད་འཕུར་ན་རེད་བ། དེ་ནས་ཡར་བསྡད་ཐུབ་ཀྱི་མ་རེད། ཁྱེད་རང་ཡར་འཕུར་ན་གཤོག་པ་དགོས་རེད་བ། ཡར་བསྡད་ན་གཤོག་པ་དེ་དཀའ་ལས་ཁག་གི་རེད་ཟེར། གཤོག་པ་དེ་རྫོགས་འགྲོ་གི་རེད་ཟེར། དེ་ནས་མར་ལྷུང་གི་རེད་བ། ལྷུང་དུས་སྐབས་སུ་ན་དེ་ནས་ཁ་མེད་མིག་མེད་ཀྱི་དཀའ་ལས་ཁག་པོ་ལྷུང་གི་རེད་ཟེར། ཐག་རིང་པོ་ལྷུང་གི་རེད་ཟེར། མགྱོགས་པ་ལྷུང་གི་རེད་ཟེར། ལངས་ཐུབ་ཀྱི་མ་རེད་ཟེར། གོ་སོང་ཡ། དགོངས་དེ་ངས་ག་ལབ་གི་འདུག་དེ་ནས་ད། སྐད་དེ་ནས། མ་ཟོག་པོ་ཅིག་གྲུར། རེད་བ། དེ་ནས་ད་ཟས་སྐོམ་ནི་སྨིག་རྒྱུ་དང་འདྲ། འདོད་ཅིང་ཚིམ་པ་མེད་གསུངས། སྨིག་རྒྱུ་ཟེར་ན་བྱང་ཐང་ལ་དེ་ནས་ཉི་མ་ཚ་པོ་ཡོད་ན་ཕ་གི་ལ་ཆུ་འདྲ་པོ་མཐོང་གི་རེད་བ། ད་སེམས་ཅན་དང་མི་དང་དེ་ཚོ་ཁ་སྐོམ་ནས་ད་ཕ་གི་ལ་ཆུ་འདུག་བསམ་ནས་འགྲོ་གི་རེད་བ། ཕ་ཆུ་ཡོད་མ་རེད་བ། དེ་ནས་དེ་འདྲ་བྱས་ནས་ཤི་འགྲོ་གི་རེད་བ། བྱང་ཐང་ཆེན་པོ་དེ་ཚོ་ལ་སེམས་ཅན་གྱི་རུས་པ་གིས་ཁོ་རང་ཁེངས་བསྡད་ཡོད་རེད། ག་རེ་ཟེར་ན་ཁ་སྐོམ་ནས་ཤི་འགྲོ་གི་རེད་བ། སྨིག་རྒྱུ་ལ་ཆུ་རེད་བསམ་ནས་ནོར་ནས། དེ་ནས་ཟས་སྐོམ་དེ་སྨིག་རྒྱུ་འདྲ་པོ་རེད། དེ་འདྲ་ཡིན་དུས་ག་ཚད་འཐུང་ན་ཡང་དེ་ཙམ་ཁ་སྐོམ་གི་རེད། ག་ཚད་ཟ་ན་ཡང་དེ་ཙམ་ལྟོགས་གི་རེད། རེད་བ། ཚིམ་རྒྱུ་ཡོད་མ་རེད། འདོད་པ་ལ་འདོད་པ་ཁེངས་རྒྱུ་ཡོད་མ་རེད། འདོད་པ་ཚིམ་རྒྱུ་ཡོད་མ་རེད་གསུངས་རེད། དེ་ནང་བཞིན་དེ་ནང་ལས་ཟས་ནོར་ལོངས་སྤྱོད་ཚང་མ་གསུང་གི་ཡོད་རེད། དེའི་ནང་ནས་ཀྱང་ཟས་དང་སྐོམ་གཉིས་གསུང་གི་ཡོད་རེད། ཟས་ཟེར་དུས་ཟ་ཡ། སྐོམ་ཟེར་དུས་འཐུང་ཡ་རེད་བ། དེ་ང་ཚོ་ཚོད་བཟུང་དགོས་རེད། མ་གཏོགས་ཀྱི་ག་ཚད་ཟ་ན་དེ་ཙམ་ཟ་ཐུབ་ཀྱི་རེད་ད། རེད་བ། མི་གི་གྲོད་པ་ལ་འདི་ཙམ་མ་གཏོགས་ཡོད་མ་རེད། མི་གི་གྲོད་པ། ད་དེ་ཁ་ལག་མང་པོ་ཟ་ན་འདི་འདྲ་ཆེན་པོ་ཆགས་ཀྱི་རེད། དེ་ནི་ཁ་ལག་འདི་ག་ཚོད་ཟ་ན་མ་གཏོགས་ཁོ་གང་གི་མ་རེད། རེད་པ། དེ་ཁ་ལག་ཡག་པོ་ཅིག་ཉུང་ཉུང་ཅིག་ཟ་ན་དེ་ནི་གཟུགས་པོ་ལ་ཕན་པོ་རེད་པ། དེ་ནི་གྲོད་ཁོག་ལྟོགས་ཀྱི་མ་རེད། ཚིམ་རྒྱུ་ཡོད་རེད། ཚིམ་རྒྱུ། དེ་ནི་མང་པོ་མང་པོ་ཟ་ན་ཚིམ་ཡ་ཡོད་མ་རེད། འོ་དེ་གསུང་གི་ཡོད་རེད། དེ་ནི་སྐོམ་འཐུང་རྒྱུ་ཡིན་ན་དེ་འདྲ་པོ་རེད་པ། ད་ཅི་ངས་ཆང་ལབ་སོང་བ། ད་ཆང་འཐུང་ན་ཆང་གཅིག་འཐུང་ན། ད་རུང་གཅིག་འཐུང་། ཡང་གཅིག་འཐུང་ན་དེ་ནི་ར་དེ་ཚོ་རོ། དེ་ནི་གཅིག་འཐུང་ན་ར་ཕྱེད་ཀ་རོ། དེ་ནི་གཅིག་འཐུང་ན་ར་ཆ་ཚང་རོ། རེད་པ། དེ་ནི་དེ་འདྲ་རེད། དེ་འདྲ་ཡིན་དུས་ཚིམ་རྒྱུ་ཡོད་མ་རེད། སྨིག་རྒྱུ་འདྲ་པོ་རེད་གསུངས་པ་རེད། གྲོད་པ་ཆེན་པོ་ག་ཚད་ཆགས་ཡོད་རེད་ཟེར་ན། ང་རང་ཚོ་འདི་ན་རྔ་རྡུང་མཁན་གྱི་རྔ་གཅིག་འདུག་བ། འོ་གྲོད་པ་འདི་ག་ཚ་དེ་མང་པོ་མང་པོ་ཟ་ན་འདི་ཙམ་ཆགས་ཀྱི་རེད། ཡ་ཡ། ད་དེ་གི་ད་བདུན་དེ་ཚར་སོང་ད། ད་བརྒྱད་པ་དེ་དཔེ་མ་སྲིད་རྩ་ཆེན་པོ་རེད། བརྒྱད་པ་འདི་ད་ལྟ་གོང་ལ་བདུན་གསུངས་པ་ཚང་མ་རྩ་བ་ཆེན་པོ་རེད། དེ་ན་བརྒྱད་པ་དེ་ད་རྩ་བ་ཆེ་ཤོས་སྙིང་པོ་དེ་རེད། དཔེ་བརྒྱད་པ་དེ་ག་རེ་གསུངས་འདུག་ཟེར་ན། སེམས་ཅན་ནམ་མཁའ་དང་འདྲ། མཐའ་ལས་འདས་གསུངས་ཡོད་རེད། ད་སེམས་ཅན་ལ་གྲངས་ཚད་ཡོད་མ་རེད། སེམས་ཅན་གྲངས་ལས་འདས་པ་རེད། ནམ་མཁའ་ལྟ་བུ། དེ་ནས་མཐའ་མེད་པའི་གི་ནམ་མཁའ་དེ་གྲངས་མེད་པའི་གི་འཇིག་རྟེན་གྱི་ཁམས་ཀྱིས་གང་བསྡད་ཡོད་རེད། དེ་ཐམས་ཅད་ལ་སེམས་ཅན་གྱིས་གང་བསྡད་ཡོད་རེད། འོ་ད་འདི་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་མ་ཎི་བཀའ་འབུམ་ནང་ལ་གསུངས་པའི་གི་ཞལ་གདམས་རེད། ཞལ་གདམས་གཅིག་རེད། ཞལ་གདམས་གཅིག།